ཤེས་རབ་དང་། དེ་ཡིན་ན། བསྟན་བཅོས་ཡིན་ན་ནི་ད་ནང་ཁུལ་དེ་སྦོམ་པོ་80་པ་ཡོད་པ་སྟེ། སྤྱན་རས་ག་རེ་ཟེར་དགོས་ན་ཤེས་རབ་སྒྲོན་མེ་འགྲེལ་བཤད་སྤྱན་རས་བརྟུལ་ཞུགས་ཟེར་གྱིས་མཛད་པ། དེ་ཡིན་ན་ཞེ་དྲག་པའི་རྒྱས་ཤིང་རྒྱས་པ་ཅིག་ཕྱི་རོལ་པའི་མཛོད་ལས་སྐྱེས་པ་མ་ཡིན་སྔ་ཕྱི་ཡིན་ཟེར་ནས་གསུངས། རྒྱ་གར་ཆོས་འབྱུང་ལ་གསལ་ཡོད། བུ་བྱས་སོ་ཟེར། འཕགས་པའི་སློབ་མ། ག་རེ་ཟེར་དེ་རྗེ་རིན་པོ་ཆེའི་བསྟོད་པ་དེ་ནང་ལ་དུར་ཁྲོད་སངས་རྒྱས་ཀྱི་ཞིང་སྦྱོང་བ་འོ་དེ་ཡི་ཟེར་ད་རིག་འཛིན་གཉིས་པ་ཅིག་ལྟ་བ་མཐོ་པོ་བས་སྔ་ཕྱི། རྟོགས་པ་མཐོ་པོ་དེ་འདྲ་ལ་སླེབས་དེ་གི་ཅིག་ལས་འབྲས་ཀྱི་དམ་བཅའ་བྱས་པར་འདི་སྐུ་ཚེ་དེ་ལ་ཆོག་མ་ཉན་བྱས་ནས་སྐྱེ་བ་ཕྱི་མ་ད་ག་རང་རྡོ་རྗེ་དྲིལ་བུ་བ་རང་ཟེར་ད་ལྟ་བདེ་མཆོག་སུ་སྟོན་མཁན་གྱི་བདེ་མཆོག་དྲིལ་བུ་བ་ཟེར་གྱི་སུ་སྟོན་མཁན་གྱི་འོ་དེ་མོ་འགྱོད་བྱས་ནས་སྐུ་ཚེ་དེ་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡོད། གར་ཆོས་འབྱུང་ནང་ལ་འཕགས་པའི་དངོས་སློབ་མ་ཡིན་པ་དེ་ཞེ་དྲག་བརྗོད་ཡོད། རྒྱ་གར་ཆོས་འབྱུང་ནང་ལ་གསལ་པོ་འདུག་ས་ལ་ཕལ་ཆེར་བུ་སྟོན་གྱི་དེ་ནང་ལ་འདུག་གསུངས། སློབ་དཔོན་གྱི་དངོས་སློབ་མ་ཡིན་ཟེར་ནས་གསུངས་ཡོད། འདུས་པའི་བླ་མ་དག་བློ་གྲོས་ཀྱི་དངོས་སློབ་ཡིན། གསང་བ་འདུས་པའི་བདེ་གཤེགས་བརྒྱད་ཀྱི་དུས་ཚོད་ཀྱི་ནི་སློབ་དཔོན་ཟླ་བ་གྲགས་པ་དེ་བློ་གྲོས་ཀྱི་དངོས་སློབ་ཡིན་ཟེར་ནས་ཞལ་བཞེས་གནང་བ་རེད། དེ་ཙམ་གྱིས་མ་ཚད་པར་ཟླ་བ་གྲགས་པ་ཁོ་རང་སྒྲོན་གསལ་རང་ནང་ལ་དཔལ་ལྡན་ཁྱབ་བདག་རྡོ་རྗེ་སེམས་དཔའ་བློ་གྲོས་ཉིད་ལས་དངོས་སུ་ཉན་གྱིས་ཟེར་ནས་དེ་ལ་གསུངས་ཡོད་རེད་བ། གསང་བ་འདུས་པའི་སྒོ་དེ་ནང་ལ་འོ་དེ་ཅི་རེད། ད་ནི་དེ་ཙམ་གྱིས་མ་ཚད་པར་པཎྜི་ཏ་ཁ་ཤས་ཀྱིས་འདུག་བ་དེ་ཚོ་གང་ག་དེའི་བློ་གྲོས་ཀྱི་དངོས་སློབ་ཡིན་གསུངས་ཡོད་པས། ལུང་རིགས་ཀྱི་སྒྲུབ་བྱེད་ཟླ་བ་གྲགས་པ་དེ་སྐུ་ཚེ་དེ་ཉིད་ལ་མཆོག་གི་དངོས་གྲུབ་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ཞལ་གྱིས་རེད་ཟེར། དགུང་ལོ་400་བཞུགས་པ་རེད་ཟེར་ཡོད། དགུང་ལོ་400་བར་དུ་བཞུགས་པའི་ཡིན་ཙང་དཔེར་ན་ང་ཚོ་ཚེ་སྲིད་ཀྱི་ཚེ་གཅིག་གྲངས་ཀྱི་ནི་སློབ་དཔོན་གྱི་དངོས་སློབ་ཡིན་པ་དངོས་སློབ་མ་ཡིན་པ་དེ་གྲུབ་པ་རེད་པ། ལྷ་ཡི་དུས་ན་མགོན་པོ་མཛད་པའི་གཞུང་དེ་ཉམས་པར་འགྱུར་བས་ཟེར་ཏེ། གལ་སྲིད་ཉམས་ཚར་སོང་ཟེར་ནས་དཔལ་ལྡན་ཟླ་བ་གྲགས་པའི་སྐབས་ལ་ནི་མགོན་པོ་བློ་གྲོས་ཀྱི་ལུང་ལ་སོགས་པ་དེ་ཚོ་ཡང་ཉམས་ཆག་ཕྱིན་གདའ་ཟེར་གྱི་ཚིག་ཅིག་ཡོད་རེད་པ། འོ་དེ་ཚིག་དེ་ཟིན་ཟེར་ནས་ནི་མགོན་པོ་བློ་གྲོས་དངོས་སློབ་མ་རེད་ཟེར་ནས། དངོས་སློབ་མ་རེད་ཟེར་ནས་འགྲོ་གོ། ད་དངོས་སློབ་ཡིན་ཟེར་དེ་ད་ལྟ་ཁོ་རང་གིས་མཛད་བཞག་མཁན་གྱི་སྒྲོན་གསལ་གྱི་ལུང་དེ་གཙོ་བོ་འདྲ་ཅིག་ཅིག་དེ་ད་དེ་མ་ཡིན་པ་ཁ་ཤས་ཡོད་པའི་གཙོ་བོ་གཙོ་བོ་ད་ཁོ་རང་གིས་མཛད་བཞག་མཁན་དེ་གལ་ཆེ་གི་རེད་བ། འོ་དེ་གིས་འགྲོ་བ་རེད། ད་དེ་གཉིས་འགལ་བ་ག་འདྲ་སེ་ཐོན་པ་རེད་ཟེར་ན་དེ་ནས་འཇམ་དབྱངས་བཞད་པ། ངག་དབང་བརྩོན་འགྲུས་ཀྱིས་འཇམ་དབྱངས་བཞད་པ་ངག་དབང་བརྩོན་འགྲུས་ཟེར་ན་ནི་སློབ་དཔོན་ཟླ་བ་གྲགས་པ་ནི་སྐུ་ཚེ་ལོ་400་བཞུགས་པ་དེ་རྡོ་རྗེ་གདན་པའི་ཆོས་འབྱུང་ནང་ལ་ཡོད་རེད། རྡོ་རྗེ་གདན་པའི་ཆོས་འབྱུང་ནང་ལ་ཟླ་བ་གྲགས་པ་སྐུ་ཚེ་400་བཞུགས་པ་དེ་ཡོད་པ་ཡིན་ཙང་སྐུ་ཚེ་སྟོད་ལ་སློབ་དཔོན་བློ་གྲོས་དང་མཇལ་ནས་སྐུ་ཚེ་ཐ་མའི་སྐབས་ལ་ཚེ་ཟད་རྩོམ་པའི་སྐབས་ལ་ཨ་ནི་མགོན་པོ་མཛད་པའི་གཞུང་ལ་སོགས་པ་ཚོ་ཉམས་ཡ་དེ་འདྲ་ཡིན་ན་ཡོང་སྲིད་ཀྱི་རེད། སྐུ་ཚེ་སྟོད་ལ་ནི་སློབ་དཔོན་དུ་མཇལ་བ་རེད། སྐུ་ཚེ་ཐ་མ་ནི་ལོ་400་བཞུགས་པ་ཡིན་ཙང་དེ་བར་ཨ་ནི་རྒྱུན་རིང་པོ་ཞེ་དྲག་རེད་བ། འོ་དེ་ཡི་དུས་ནང་ལ་དེ་ནས་སློབ་དཔོན་ཕྱོགས་གླང་དང་སློབ་དཔོན་དབྱིག་གཉེན་ལ་སོགས་པ་དེ་ཚོས་བསྡད་ཚར། སློབ་དཔོན་ཐོགས་མེད་དང་དབྱིག་གཉེན་དང་ཕྱོགས་གླང་ལ་སོགས་པ་དེ་ཚོས་ཟླ་བ་གྲགས་པ་གོང་ནས་ལ་བསྡད་ཚར་རེད། སྐུ་ཚེ་སྟོད་ཀྱི་རིང་ལ་མགོན་པོ་ཁོ་རང་བཞུགས་ཡོད་པ་ཡིན་ཙང་ཨ་ནི་ཕྱོགས་གླང་དང་དེ་ཚོ་གཞི་ནས་བྱོན་གྱི་རེད། སྐུ་ཚེ་རིང་པོ་བཞུགས་པ་ཡིན་ཙང་དེས་བྱས་པ་རེད་ཟེར་ནས། འཇམ་དབྱངས་བཞད་པ་དེ་དགའ་བ་དེ་དེ་སྤངས་པ་རེད། ད་རྗེ་བདག་ཉིད་ཆེན་པོ་གིས་དངོས་སློབ་ཡིན་གསུངས་པ་རེད་བ། ད་དངོས་སློབ་ཡིན་པའི་འདུ་བྱེད་དང་འདུག་སྟེ་འཇམ་དབྱངས་བཞད་པ་དེ་གསུངས་པ་རེད། ས་དེ་ནང་ལ་འདུག་བ། ལོ་400་བཞུགས་པ་ཡིན་ཟེར། ལོ་400་བཞུགས་པ་ཡིན་ན་ལོ་100་ཙམ་ཅིག་གནས་སྐབས་སུ་མགོན་པོ་བློ་གྲོས་དང་མཉམ་དུ་ཆོས་ཞུས་ནས་བཞུགས། དེའི་རྗེས་སུ་མགོན་པོ་བློ་གྲོས་བསྡད་ཚར་ད་ལྟ་ལོ་300་ལྷག་ཡོད་རེད་བ། 300་ཡི་རིང་ལ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་དང་དབྱིག་གཉེན་ལ་སོགས་པ་དེ་ཚོ་གོང་ཁ་བྱོན་ཚར་འདུག་བ། འོ་དེ་བྱོན་ཚར་ཡིན་ཙང་དེ་འགལ་བ་མེད་པས་ད། དཔག་ཚད་ལོ་ཙཱ་བ་བསྒྱུར་བ་ན་ཡོད་དོ་ཟེར། སློབ་དཔོན་ཡེ་ཤེས་གཙོ་བོ་ག་རེ་རེད་ཟེར་ན་སློབ་དཔོན་ལེགས་ལྡན་འབྱེད་ཀྱི་སློབ་མ་རེད་བ། སློབ་དཔོན་ལེགས་ལྡན་འབྱེད་ཀྱི་སློབ་མ་ང་ཚོ་བོད་ཀྱི་སྙུག་བཟང་གི་སྡོམ་པ་གི་སྡོམ་རྒྱུན་དེ་ན་ཡེ་ཤེས་སྙིང་པོ་ཡོད་རེད། མགོ་ལ་བློ་གྲོས་བྱས། དེ་ནས་ལེགས་ལྡན་འབྱེད་བྱས། དེ་ནས་ཡེ་ཤེས་སྙིང་པོ་སློབ་དཔོན་དཔལ་སྦས་ཟེར་བྱས། དེ་ནས་དེའི་རྗེས་སུ་ཞི་བ་འཚོ་ཨོ་ཏོ་བྱས་བྱས་ནས་ཡེ་ཤེས་སྙིང་པོ་དེ་ཡོད་རེད། ཨོ་དེ་ཡེ་ཤེས་སྙིང་པོ་དེ་ནི་རང་རྒྱུད་པའི་གི་ལྟ་བ། སློབ་དཔོན་ལེགས་ལྡན་འབྱེད་ཀྱི་ལྟ་བ་དེ་རྒྱས་པར་མཛད་པའི་ཆེད་དུ་དེ་ནས་བདེན་གཉིས་རང་འགྲེལ་དང་བཅས་པ་བདེན་གཉིས་རྩ་བ་དང་བདེན་གཉིས་རང་འགྲེལ་དང་བཅས་པ་དུ་མ་མཛད་པ་རེད། དེའི་རྗེས་སུ་དེ་ནས་སློབ་དཔོན་ཞི་བ་འཚོ་དེ་ལེགས་ལྡན་འབྱེད་ཀྱི་སློབ་མ་ག་ས་དེའི་སློབ་མ་ཡིན་ས་རེད། ཡེ་ཤེས་སྙིང་པོ་གི་སློབ་མ་ཡིན་ས་རེད། དེ་ཨ་ནི་སློབ་དཔོན་དཔལ་སྦས་ཟེར་མཁན་དེ་ཡི་སློབ་མ་རེད། དབུ་མ་རྒྱན་རང་འགྲེལ་དང་བཅས་པ་མཛད་ཅིང་དེ་ཡི་འགྲེལ་བཤད་སློབ་དཔོན་རང་རྒྱུད་ཤར་གསུམ་ཟེར་ཏེ། ལྟ་བ་ཨ་མ་ངོས་འཛིན་ནང་ལ་རང་རྒྱུད་ཤར་གསུམ་མཁན་པོ་ཟེར་གྱི་འདུག་བ། དེ་ཡོད་དེ་བཞག་གོ། ཡེ་ཤེས་སྙིང་པོ་བྱས། དེ་ནས་ཞི་བ་འཚོ་བྱས། ཀ་མ་ལ་ཤཱི་ལ། ཀ་མ་ལ་ཤཱི་ལ་བྱས། དེ་གསུམ་པོ་ཐུགས་ལ་རང་རྒྱུད་ཤར་གསུམ་ཟེར། དེ། 999་བཞུགས་པ་རེད་ཟེར། སློབ་དཔོན་ཞི་བ་འཚོ་དེ། དེ་ཨ་ནི་ག་རེ་ཟེར་དགོས་ཡིན་ན་དེ་རྒྱ་གར་ཆོས་འབྱུང་ནང་ལ་དེ་རྫུན་མ་རེད་ཟེར་ཡོད་རེད། 999་བཞུགས་ཟེར་དེ་ཐོན་ནས་བློ་ཡུལ་དུ་མ་བྱུང་བ་རེད། དེ་ལྕགས་གཟིར་ཟེར་ཡོད་མི་འདུག་ཟེར། རྒྱ་གར་ཆོས་འབྱུང་ནང་ལ་དེ་མ་རེད་གསུངས། སོང་ཙང་དེ་ནང་ལ་འདུག་ལ་རྗེ་བདག་ཉིད་ཆེན་པོ་དེ་ནས་ཡོད་རེད། སྤྱིར་བཏང་གི་ང་ཚོ་ལམ་རིམ་གྱི་བཤད་པ་དེ་དེ་གོ་ལོའི་སློབ་དཔོན་ཞི་བ་འཚོ་ལོ་900་བཞུགས་པ་ཡིན་ཟེར་གྱི་གསལ་པོ་ཡོད་རེད་པ། བཞུགས་ཏེ་ཆོས་རྒྱལ་སྲོང་བཙན་སྒམ་པོ་ཆོས་རྒྱལ་903། ལོ་དགུང་ལོ་1000་གཅིག་གིས་མ་མཚུངས་པ་དེ་999་བཞུགས་པ་ཡིན་ཟེར་བ། ད་དེ་999་བཞུགས་པ་དེ་བོད་ཀྱི་མི་རབས་དགུ་བར་དུ་ཁོ་བལ་ཡུལ་དང་རྒྱ་གར་བར་ཕར་ཚུར་ཕེབས་པ་རེད། བོད་ཀྱི་མི་རབས་དགུ་བར། ཡང་ག་རེ་རེད་ཟེར་ན་ཁྲི་སྲོང་ལྡེ་བཙན་མ་བྱོན་གྱི་བར་དུ་གང་དང་ཨ་མ་ཆོས་སྡེ་བྱ་རུང་ཁ་ཤོར་རྒྱ་ཐིག་སྐོར་ལ་སྨོན་ལམ་མཉམ་དུ་རྒྱག་བཞག་རེད་པ། ཁྲི་སྲོང་ལྡེ་བཙན་བྱས། གུ་རུ་རིན་པོ་ཆེ་བྱས། ཞི་བ་འཚོ་བྱས། དེ་གསུམ་པོ་དེ་མཁན་སློབ་ཆོས་གསུམ་ཞུ་བ་ན། བྱ་རུང་ཁ་ཤོར་རྒྱ་ཐིག་སྐོར་ལ་ཨ་ནི་མ་བྱ་རྫི་མ་གི་བུ་ཡིན་རེད། མ་བྱ་རྫི་མ་གི་བུ་ཡིན་ས་ཁོ་ཚོ་སྨོན་ལམ་མཉམ་དུ་རྒྱག་རེད་པ། གཅིག་གིས་རྒྱལ་པོ་བྱེད་ཀྱི་ཡིན། གཅིག་གིས་མེ་མ་ཡི་འདུག་པ་བྱས་ཏེ་ཆུ་བཏུལ་གྱི་ཡིན། གཅིག་གིས་ཐེག་པ་ཆེན་པོ་ཆོས་སྤེལ་གྱི་ཡིན་ཟེར་ནས་ང་རང་ཚོས་ཁས་ལེན་བྱས་པ་རེད་པ། ཨ་ནི་ཁྱེད་རང་ཚོ་གསུམ་པོ་དེ་ནི་ཡུལ་གཅིག་ཏུ་བསྡད་ཡ་གི་ངེས་པ་ཡོད་མ་རེད། ཡུལ་སོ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 ་ནས་མཐོང་དུ་ཁག་པོ་རེད། དེ་རོགས་རོགས་བཟོ་གི་དེ་ང་ཡིས་བཟོ་གི་ཡིན་ཟེར་ནས་སྦ་གསལ་སྣང་ཟེར་གི། སྦ་གསལ་སྣང་ཟེར་གི་དེ་དུས་ཁོ་ལ་ཡང་སྨོན་ལམ་རྒྱག་མཁན་གྱི་གཅིག་རེད་གི། ཁོ་རོགས་རོགས་བཟོ་གི་ཡིན་ཟེར་ཏེ་རྗེས་མ་སློབ་དཔོན་དང་ཨ་ནི་གུ་རུ་རིན་པོ་ཆེ་དང་ཞི་བ་འཚོ་གཉིས་ཀ་གདན་འདྲེན་ཞུས་ཏེ་དེ་སྦ་གསལ་སྣང་ཆེ་བ། སྦ་གསལ་སྣང་ལྟ་བུ་གཟི་མིག་འདོན་དྲ། ཁོང་ཆེ་བ་དེ་རོགས་རོགས་བཟོ་གི་ཡིན་ཟེར་ཏེ། ད་དེ་ནང་ལ་སྨོན་ལམ་རྒྱག་དེ་ནི་དེ་བྱེད་ཀྱི་དེ། ག་རེ་ཟེར་དགོས་ཡིན་ན། ཁོ་ཚོས་བསྟན་པ་ག་པར་དར་ཟེར་ན་བཤིག་གི་ཡིན་ཟེར་ནས་དེ་གླང་མགོ་དེ་རེད། རྗེས་མ་ཨ་ནི་གླང་དར་མ་ལ་ཅིག་བྱས་ནས་བསྟན་པ་བཤིག་གི་དེ་རེད་ཟེར་ཡོད། ད་དེ་ཁོ་ལོ་རྟགས་རྒྱབ་པ་ཡིན་ས། སྨོན་ལམ་ལོ་རྟགས་རྒྱབ་པ་ཡིན་ས། ཡང་གཞན་མ་ཅིག་ཁོ་དེ་འདྲ་བསྟན་པ་བཤིག་ཟེར་ན་ང་ཡིས་ཁོ་བཏུལ་གི་ཡིན་ཟེར་ནས་ཡང་ཁས་ལེན་བྱས་ནས་ལྷ་ཀླུ་དཔལ་གྱི་རྡོ་རྗེ་འཁྲུངས་པ་རེད་ཟེར། དེ་འདྲ་ཅིག་བཤད་སྲོལ་ཡོད་རེད། དེ་ཚ་དགུང་ལོ་1000་ལ་གཅིག་གིས་མ་ཆོད་པ་དེ་འདྲ་བཞུགས་པ་ཡིན་ན་སྐུ་ཚེ་རིང་པོ་བཞུགས་ཏེ་བཞུགས་དགོས་རེད་པ། དཔེར་ན་ང་ཚོ་ལོ་དང་པོ་བརྗོད་པ་ཡིན་ན་ཁྲི་སྲོང་ལྡེ་བཙན་གོང་ནས་ནས་ཡར་དེད་དགོས་རེད་པ། ཁྲི་སྲོང་ལྡེ་བཙན་ཁ་ཐུག་དེ་ལ་ཨ་ནི་མཁན་སློབ་ཆོས་གསུམ་དུ་མཉམ་དུ་འཛོམས་པ་དེ་ཁོ་མངོན་སུམ་རེད་བྱས་ནས། དེ་ཡི་འགྱུར་བ་གཏོང་ཡ་ཁྱོན་ཡོད་མ་རེད་པ། ད་དེ་ནས་བཟུང་སྟེ་དགོངས་པ་རྫོགས་ས་དེ་ཁྲི་སྲོང་ལྡེ་བཙན་དགོངས་པ་མ་རྫོགས་གོང་ནས་སློབ་དཔོན་ཞི་བ་འཚོ་དགོངས་པ་རྫོགས་པ་རེད། ད་དེ་དུས་སྐབས་ལ་ལོ་1000་འགྲོ་ཚར་དགོས་རེད་པ། ལོ་1000་འགྲོ་ཚར་ཏེ་དེ་དུས་སྐབས་ལ་ཡར་དེད་པ་ཡིན་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་བྱེད་པའི་ཅིག་བརྒྱུད་ཟིན་དགོས། ཐོགས་མེད་འདི་ཚོའི་སྔོན་ལས་འདྲ་ཅིག་བྱུང་དགོས། ད་ཁོང་གི་བླ་མ་དེ་ག་རེ་རེད་ཟེར་ན། ཨ་ནི་ང་ཚོ་ལྟ་ཚུལ་མ་ཡོང་དུས་སྐབས་ལ། འཕགས་པ་ཐོགས་མེད་དེ་དབྱིག་གཉེན་བྱས། དབྱིག་གཉེན་ནས་མར་ཕེབས་བྱས་ནས་དེ་ནས་ག་རེ་ཟེར་དགོས་ཡིན་ན་སློབ་དཔོན་ཟེར་ལམ་རིམ་བླ་བརྒྱུད་ན་ཡོད་པ་དེ་འཕགས་པ་རྣམ་གྲོལ་སྡེ་རེད་པ། འཕགས་པ་རྣམ་གྲོལ་སྡེ་ནི་བཙུན་པ་རྣམ་གྲོལ་སྡེ་རེད་པ། བཙུན་པ་རྣམ་གྲོལ་སྡེ་བརྒྱུད་མ་ཟད་ཅིག་དེའི་གཞུག་གུ་ལ་སློབ་དཔོན་ནི་དུལ་བ་ལྷ། སློབ་དཔོན་དུལ་བ་ལྷ་ཟེར་ནས་ཅིག་དེ་ང་རང་ཚོ་དུལ་བ་སྡེ་ཟེར་ཞིག་འདུག་པ། དུལ་བ་སྡེ་ཟེར། དེའི་སློབ་མ་རེད་པ། སློབ་དཔོན་ཞི་བ། སློབ་དཔོན་དུལ་བ་སྡེ་ཟེར། དེ་སློབ་མ་རེད་དེ། དེ་སློབ་མ་ཡིན་ཟེར་ད་ནི་གོང་ལ་འཕགས་པ་ཐོགས་མེད་གོང་ལ་ད་མེད་པ་ཐག་ཆོད་ཚར་རོ། འཕགས་པ་ཐོགས་མེད་གོང་ལ་ཡོད་པ་ཡིན་ན་གཞི་ནས་དེའི་སློབ་མ་དེ་ཡིན་མ་རེད། སློབ་དཔོན་དུལ་བ་སྡེ་གི་སློབ་མ་དེ་ཡིན་མ་རེད། ས་ལོ་1000་བཞུགས་པ་ཡིན་ན་འཕགས་པ་ཐོགས་མེད་གོང་ལ་བྱོན་གྱི་འདུག་བསམ་ཤེས་ལ་གྱིས། ཨོ་དེ་ཏོག་ཙམ་གྱིས་ག་རེ་བྱས་ན་དགའ་བ་རྣམས་དེ་ཡོང་གི། མི་རབས་དགུ་ཡི་བར་དུ་བཞུགས་པ་ཡིན་ཟེར་ནས་བོད་ཀྱི་ལོ་རྒྱུས་ཚང་མ་ཐམས་ཅད་ཡོད་རེད། ག་རེ་ཟེར་ན་མི་རབས་དགུ་ཟེར་དུས་དེ་ནི་བརྩི་དགོས། ལྷ་ཐོ་ཐོ་རི་གཉན་བཙན། ལྷ་ཐོ་ཐོ་རི་གཉན་བཙན་གྱི་སྐབས་སུ་གཉན་པོ་སྲུང་མ་ཟེར་མཁན་དེ་ཁྱེད་ཧ་ཡོང་གི་དེ། དེ་ཡོད་ལ། ང་ཚོས་ད་ཆ་བཀའ་ཁུག་མ་ཟིན་ལ། བློ་སེམས་ཚུལ་ཟེར། བློ་སེམས་ཚུལ་དང་། ལོ་ཙཱ་བའི་ལེགས་སྦྱིན་ཟེར་མཁན་ཁོ་གཉིས་གཉིས་ཀྱིས་ཁྱེར་འོང་གི་ནས་ནི་རྒྱལ་པོ། ཕོ་བྲང་ཡང་པོ་ལྷ་ཁོ་གི་ཡང་ཁོ་ལ་གཟིམ་བཞུགས་པའི་སྐོར་ལ་ནི་དེ་ཁྱེད་ཧ་ཡོང་གི་རེད། ཁོ་གཉིས་ནི་ཁྱེད་ཧ་ཡོང་པ་རེད་ཟེར་ན་བདེན་པ་ནོ། བློ་སེམས་ཚུལ་དང་ལོ་ཙཱ་བ་ལེགས་སྦྱིན་ཟེར་ཁོ་གཉིས་ནི་ཁྱེད་ཧ་ཡོང་བ་མ་གཏོགས་ནམ་མཁའ་ནས་བབས་ཟེར་ཏེ། བོན་པོ་དེ་དེ་ཀོ་ལ་བོད་ལ་བོན་པོ་གི་ལྟ་བ་དེ་ཤུགས་ཆེན་པོ་ཡོད་ས་ནམ་མཁའ་ནས་བབས་པ་རེད་ཟེར་ན་བོན་པོ་གི་རྩ་ཆེན་པོ་བྱེད་འོ། ནམ་མཁའ་ནས་བབས་མ་རེད་མི་ཡིས་ཅིག་ཅིག་ཁྱེར་འོང་རེད་ཟེར་ན་རང་རྩ་ཆེན་པོ་བྱེད་འོ། ནམ་མཁའ་ནས་བབས་པ་ཡག་བརྩི་འོ་རེད་བོན་པོ་གི། བྱས་ཙང་བོན་པོ་གི་ལྟ་བ་མ་གཏོགས་མེད་པ་ཡིན་ས་ཨ་ནི་ནམ་མཁའ་ནས་བབས་པ་རེད་ཟེར་ལབ་རེད། བར་དུ་ངོ་མ་བྱེད་ཀྱི་ཡིན་ན་བློ་སེམས་ཚུལ་དང་ལེགས་སྦྱིན་གཉིས་ཁྱེད་ཧ་ཡོང་པ་རེད་ཟེར། བློ་སེམས་ཚུལ་དེ་སུ་རེད་ཟེར་ན་ནི་ཞི་བ་འཚོ་རེད། ཟེར་ད་ཞི་བ་འཚོ་དེ་ཨ་ནི་དེ་ནས་བཟུང་སྟེ་ལྷ་ཐོ་ཐོ་རི་གཉན་བཙན་ནས་བཟུང་སྟེ་ཁྲི་སྲོང་ལྡེ་བཙན་བར་དུ་མི་རབས་དགུ་ཏག་ཏག་ཡོད། ལ་མི་རབས་དགུའི་བར་དུ་ཕར་ཕེབས་ཚུར་ཕེབས་བྱས་ནི་ག་རེ་རེད་ཟེར་ན་རྒྱ་མཚོ་ནང་ཕར་སུས་བྱས་པ་རེད་ཟེར་ན་ཁོ་རང་གིས་དེ་གསུངས་པ། མི་རབས་དགུ་བར་དུ་བཞུགས། མི་རབས་དགུ་བར་དུ་བཞུགས་དུས་སྐབས་ལ་ཕལ་ཆེར་ད་ལོ་1000་ལ་ཅིག་རེད་ཀྱི་ཡོད་རེད་པ། ཨ་དེ། དེ་ནང་ལ་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་བོད་དྲངས་པ་ཡིན་ཟེར་འདུག་བ། ཆོས་རྒྱལ་སྲོང་བཙན་སྒམ་པོ་འདིར་དྲངས་ཡིན་ཟེར་བོད་ཀྱི་ལོ་རྒྱུས་ནང་ལ་ཡོད། སྲོང་བཙན་སྒམ་པོ་ནས་ཁྲི་སྲོང་ལྡེ་བཙན་བར་དུ་མི་རབས་ལྔ་བྱས་ཚར་རེད། བསྟན་པ་སུ་སྤྲོད་བྱས་ནས་སྔགས་ཀྱི་བསྟན་པ་ཡན་ཆད་ནས་དར་ཚར་རེད། ཡིན་ན་ཡང་གྲྭ་པ་བྱེད་དུས་ཐོན་བྱུང་། དེ་ཡིན་ཙང་ང་ཚོ་བོད་ལ་བྱེད་ཀྱི་ཡིན་ན་འདུལ་བ་བསྟན་པ་དང་སྔགས་ཀྱི་བསྟན་པ་གཉིས་འདུག་སྔགས་ཀྱི་བསྟན་པ་སྔོན་ལ་དར། སྔོན་ལ་སྔགས་ཀྱི་བསྟན་པ་དར། སྲོང་བཙན་སྒམ་པོའི་སྐབས་ལ་སྔགས་ཀྱི་བསྟན་པ་སྤེལ། བྱུང་བ་ནས་མདོ་སྡེ་ཟ་མ་ཏོག་ལ་སོགས་པ་ཚོ་འཛུལ་ཐུབ་དགོས། མདོ་སྡེ་ཟ་མ་ཏོག་འཛུལ་ཐུབ་དགོས་རེད། ཨ་ནི་དཔལ་ཁང་ཕྱག་རྒྱ་བ་དང་། ཨ་ནི་ཙིཏྟ་མ་ཎི་དཔེ་ཁུག་ཟེར་དང་དེ་ཚོ་གོང་ཁ་བྱུང་ཚར་འདུག་བ། སྔགས་ཀྱི་བསྟན་པ་དེ་དེ་ནས་དར་ཚར་རེད། དེ་ཡིན་ན་ཡང་། འདུལ་བའི་བསྟན་པ་དེ་མ་དར་བྱས། འདུལ་བའི་བསྟན་པ་དེ་ཁྲི་སྲོང་ལྡེ་བཙན་སྐབས་ལ་གཞི་ནས་དར་བ་ཡིན་ཙང་དེའི་བར་ལ་མི་རབས་ལྔ་ཡོད། འདུལ་བ་བསྟན་པ་གཟུགས་པོ་བྱུང་བ་རེད། ད་ནི་སད་མི་བདུན་ཟེར་གྱི་འདུག་ད་བོད་ལ་རབ་ཏུ་བྱུང་བ་གི་ཞལ་བཞེས་ཡིན་ཟེར་ནས་རྒྱལ་པོ་ཡར་ཞུ་དུས་སྐབས་ལ་ད་ནི་བོད་ལ་རབ་ཏུ་བྱུང་གི་འདུག་ཧ་མ་ཨ་ནི་སྨད་སྤྲུལ་བཟང་པོ་མེད་པ་ཡིན་ཙང་ཁག་པོ་ཞེ་དྲག་ཡོད། གྲྭ་པ་བྱེད་ཀྱི་སེམས་ཅན་ཧ་ཅང་དཀའ་པོ་ཡོད། ཇི་ལྟར་གལ་སྲིད་གྲྭ་པ་བྱས་པ་ཡིན་ན་མགོ་ཚོས་ཀྱི་ཡོད་ན་མེད་ན། དངོས་གནས་དྲང་གནས་གྲྭ་པ་ཡོང་གི་ཡོད་ན་མེད་ན། དེ་བརྟག་དཔྱད་བྱེད་ཡས་ཆེད་དུ་བཟང་པོ་ཨ་ནི་སྦ་གསང་ཤེས་ཟེར་མཁན་དེ། སྦ་གསང་ཤེས་ཟེར་མཁན་དེ་དགེ་ཚུལ་དང་དགེ་སློང་གི་སྡོམ་པ་ལ་སོགས་པ་གསུམ་གནང་དེ་ནི་བརྟག་དཔྱད་བྱེད་ཡས་དེ་ལ་རྒྱུ་མ་སྦ་ར་ན་ཟེར། ང་ཚོ་དགེ་སློང་གི་སྡོམ་རྒྱུན་ནང་དེ་ཕོ་བའི་ཞུ་བ་ཚོའི་ཡོད་གོ་ཨ་ནི་སྦ་ར་ན་ཟེར་མཁན་འདུག་བ། དགེ་སློང་གི་སྡོམ་རྒྱུན། འོ་དེ་ཐོག་མ་ཐོག་མ་ཐོག་མ་བོད་ལ་རབ་ཏུ་བྱུང་མཁན་ཞི་བ་འཚོ་ཁོང་ཚོ་རབ་ཏུ་བྱུང་མཁན་དེ་དེ་རེད། ར་ན་ཟེར་དེ་ཁོ་རང་གི་ཡོན་ཏན་ཆ་ནས་མིང་བཏགས་མ་གཏོགས། ཐོག་མ་བྱེད་ཀྱི་ཡིན་ན་སྦ་གསང་ཤེས་ཟེར་ཁོ་མིང་རེད། སྦ་གསང་ཤེས་ཟེར། རྗེས་མ་ར་ན་ཟེར་བཏགས་ཡས་དེ་ག་རེ་ཟེར་ན། རྒྱལ་པོ་དེ་ནི་བོད་ལ་གྲྭ་པ་བྱས་ཡས་ནང་ནས་ཨང་དང་པོ་དེ་དེ་ཡིན་ཙང་དེ་རིན་པོ་ཆེ་དང་གཅིག་པ་རེད། དེ་ཡིན་ཙང་སྦ་ར་ན་ཟེར་མིང་བཏགས། རིན་པོ་ཆེ་མིང་བཏགས། སྦ་ར་ན་ཟེར། དེ་གཞུག་གུ་མི་དྲུག་བྱུང་ནས་སྦ་གསལ་ནག་དེ་ནང་ཡོད་རེད། འོ་དེ་བདུན་པོ་དེ་ལ་སད་མི་བདུན་ཟེར། སད་མི་ཟེར་དེ་བརྟག་དཔྱད་བྱེད་ཡས་ཆེད་དུ། ཨ་ནི་འགྲིག་གི་འདུག་མི་འདུག་བརྟག་དཔྱད་བྱེད་ཡས་ཆེད་དུ་བྱས་པ་དེ་ལ་སད་མི་བདུན་ཟེར་རོ། འོ་དེ་སད་མི་བདུན་རབ་ཏུ་བྱུང་ཟེར་དེ་དེ་ཡིན་པས། སངས་རྒྱས་དེའི་སློབ་མ་ཟེར་རོ། ད་ཞི་བ་འཚོའི་སློབ་མ། ཞི་བ་འཚོའི་སློབ་མ་ལ་ཟེར་བ་རེད་བ། མཛད་པའི་ཉི་ཁྲི་སྣང་བ་དང་། སློབ་དཔོན་སེང་གེ་བཟང་པོས་མཛད་པའི་8000 འགྲེལ་ཆེན་དང་ཟེར། སློབ་དཔོན་སེང་གེ་བཟང་པོ་ད་དེའི་སློབ་མ་རེད། ཞི་བ་འཚོའི་སློབ་མ་རེད། ད་འཕགས་པ་རྣམ་གྲོལ་སྡེ། འཕགས་པ་རྣམ་གྲོལ་སྡེ་དེ་ང་ཚོ་འཕགས་པ་གྲོལ་སྡེ་ཟེར་མཁན་དེ་རེད་བ། དེ་ཞི་བ་འཚོ་ཨ་ནི་དེའི་བླ་མ་ལ་ཆགས་པ་ཡིན་ན་ཞི་བ་འཚོ་ཚོ་འཕགས་པ་རྣམ་གྲོལ་སྡེའི་གོང་ལ་སླེབས་དགོས་རེད་བ། དེ་ཚོ་སློབ་དཔོན་དབྱིག་གཉེན་དང་གཅིག་པ་ཆགས། སློབ་དཔོན་དབྱིག་གཉེན་དང་། ཨ་ནི་རྗེས་མ་ཡང་བླ་བརྒྱུད་ལ་ང་དང་ཞི་བ་འཚོ་དེ་མ་གི་མ་གི་དེ་འདུག་བ། སློབ་དཔོན་དུལ་བ་སྡེ་གི་གཞུག་གུ་དེ་འདུག་བ། དེ་ཙམ་གྱིས་མ་ཚད་པ་ནི་ག་རེ་ཟེར་དགོས་ཡིན་ན། ཁོང་རང་གི་བླ་མ་དང་དེ་སྐོར་ལ་སློབ་དཔོན་དུལ་བ་ལྷ་ཟེར་མཁན་ཅིག་དང་པོ་རེད་པ། ཨོ་དེ་འདྲ་རེད། དེ་ཡིན་ད། ལོ་དེ་ཚོ་བརྩི་དུས་སྐོར་ལ་དགའ་འདུས་ནས་མང་པོ་བྱུང་། དེ་ཡི་ལོ་འཕགས་པ་རྣམ་གྲོལ་སྡེ་ཟེར་མཁན་དེ། དེ་ལ་བཏགས་པ་ཡིན་ན་ཡང་གཞན་མ་ཅིག་ལ་བཏགས་པ་ཡིན་ན། ཨ་ནི་འགོས་གཞོན་ནུ་དཔལ། འགོས་ལོ་ཙཱ་གཞོན་ནུ་དཔལ་གྱི་ཆོས་འབྱུང་ནང་ལ་ད་ག་རང་བཤད་ཡོད། ནས། སློབ་དཔོན་ཞི་བ་འཚོ་གི་སློབ་མ་འཕགས་པ་རྣམ་གྲོལ་སྡེ་དང་སློབ་དཔོན་སེང་གེ་བཟང་པོ་ཀ་མ་ལ་ཤཱི་ལ་སོགས་པ་ཚོ་རེད་ཟེར་དེ་ནང་ལ་ཡིད་ཆེས་སོང་རེད། སློབ་དཔོན་སེང་གེ་བཟང་པོ་གི། ལོག་ནི་བླ་མ་འདི་པའི་ལོག་ད་སློབ་དཔོན་དེ་ཚོ་ལོག་མི་ཐུབ་པ་ཞེ་དྲག་ཡོང་གི་འདུག་དེ་དེ་ཚོ་སྐུ་ཚེ་ལ་མངའ་བརྙེས་པ་ཡིན་པས། ཨ་ནི་སྐུ་ཚེ་བྱིན་གྱིས་བརླབས་པ་རེད་ཟེར་གྱི་མ་གཏོགས་གཞན་མ་བས་ཏེ། སྐུ་ཚེ་བྱིན་གྱིས་བརླབས་པ་ཡིན་ཟེར་ན། བཤད་བདེ་པོ་ཟེར་བྱས་ཞེ་དྲག་མི་འདུག་སྟེ། སློབ་དཔོན་ལས། རེད་བ། མར་པ་ལོ་ཙཱ་བ་དེ་ནས་པཎ་ཆེན་ནཱ་རོ་པ་སྐུ་དུས་དུས་སྐོར་ལ་གསང་བ་འདུས་པའི་འགྲེལ་པ་དེ། སློབ་དཔོན་ལེགས་ལྡན་འབྱེད་ལ་དངོས་སུ་ཆོས་ཞུས་ངེས་ཅིག་ཡིན་ཤེས་ངེས་ཅིག་ད་དེ་རྗེས་སུ་རུང་བ་དེ་ཞེ་པོ་ཅིག་ནས་ཞུ་འདུག་བ། ཨོ་དེ་སྐུ་མདུན་ལ་ནི་གསང་བ་འདུས་པ་དབང་ཞུ་བ་གཏོང་བར་བ། དེ་ལ་སློབ་དཔོན་ལེགས་ལྡན་འབྱེད་ཀྱི་དངོས་ཀྱི་སློབ་མ་ཡིན་གསུངས། ཡེ་ཤེས་སྙིང་པོ་ཞི་བ་དང་དཔལ། ཕྱི་རྒྱལ་དང་བལ་པོ་གཉིས་པོ་དེ་དོན་གཅིག་བློན་པོ་དག་ཆོས་ཐམས་ཅད་རང་། སྲས་སུ་དེ་སྲས་སྒྱུ་མ་དེ་སྒྱུ་མ་རང་བཞིན་མེད་པ་དེ་ལ་འདོད་ཟེར་ནས་དེ་ན་ས་སྐྱ་གི་དེ་ན་ལ་ཡོད་རོགས་གང་ཟེར་བ་ཡིན་ན། ལམ་འབྲས་ལམ་འབྲས་ཀྱི་བཤད་པ་བརྗོད་དུས་སྐོར་ལ། ཨ་ཏི་ཟེར་བ་བ། སྣང་བ་སྲས་སུ་གྱུར་པ། ཆོས་ཐམས་ཅད་སྣང་བ་ཙམ་རེད་བ། སེམས་ཀྱི་སྣང་བ་ཙམ་རེད་བ། སྣང་བ་ཚང་མ་ཐམས་ཅད་ནི་སྲས་སུ་འགྲོ་དགོས་རེད། སེམས་དེ་ཡང་དེ་ནས་སྒྱུ་མ་ཡང་། སྒྱུ་མ་དང་འདྲ་བ་ཅིག་སྒྱུ་མར་འགྲོ་དགོས་རེད། སྒྱུ་མ་དེ་རང་བཞིན་མེད་པ་དེ་ལ་འབད་བྱས་ནས་དེ་ནི་ལྟ་བ་དེ་ལ་འབད་དགོས་རེད་ཟེར་དུས་གསུངས་ཡོད་པ། རང་གིས་བོད་དུ་གུས། ཧམ་པོ། དབུ་མ་པ། དེ་ཟེར་ཏེ་བདག་སྒྲ་ལ་ཁ་ཡག་མ་གཏོགས་ངོ་མ་བདག་སྒྲ་བརྗེས་པ་མ་རེད། སྔ་ཕྱི་གི་བསྟན་བཅོས་ནང་འོག་ཏུ་བཏོན་ནོ་ཟེར་བ་དེ་ཡན་ཆད་དེ་བཀའ་སྤངས་པ་མཚན་ཉིད་མེད་པའི་ ཨ་ནི་འཁོར་ལོ་དེ་གི་དགོངས་འགྲེལ་གྱི་ལྟ་བ་ཆ་གཙོ་བོ་བྱས་པ་དང་སྤྱོད་པའི་ཆ་གཙོ་བོ་བྱས་པ་ཞིག་འདུག་ད་བཀའ་ཐ་མ་གི་དགོངས་པ་འགྲེལ་བའི་དེ་ལ། དེ་ནི་མང་པོ་ཡོད། ས་ཡི་དངོས་གཞི་ལ་ས་མང་པོ་བ་ཞིག་ཅི་བྱས། ཉན་ས་ཟེར་དེ་ང་ཚོ་ལམ་རིམ་ཆེན་པོ་ནང་ལ་ལམ་ཡང་ནས་ཡང་དུ་ཞི་གནས་ཁ་ཐུག་ཞེ་དྲག་གང་གི་འདུག་འོ་དེ་ཉན་ས་ཟེར། ཉན་ཐོས་ཞི་ས། བྱང་ས་ཟེར་དེ་བྱང་ཆུབ་སེམས་དཔའི་ས་མདོ་སྡེ་རྒྱན་གྱི་ཚུལ་ཁྲིམས་ཀྱི་ལེའུ་གི་འགྲེལ་པ་རེད་བ། བྱང་ས་ཟེར། ཨ་ནི་ས་ཡི་གོ་རིམ། ཨོ་དེ་ཚོ་གང་དེ། ས་ཡི་དངོས་གཞི་གི་ཁོངས་སུ་གཏོགས་པ། ཐེག་པ་ཐུན་མོང་བ་དུ། གཞི་གསར་པའི། གཞི་གསར་པའི་གི་ལོ་དེ་ནི་ད་གིན་བླ་མ་བརྒྱུད་ཟེར་ཞིག་དྲན་སོང་། གཞི་གསར་པ་ཟེར་དེ། བུ་སྟོན་རིན་པོ་ཆེ་བཀའ་ཐ་མའི་དགོངས་འགྲེལ་ཡང་ན་དབུ་མ།